ཚོང་དཔོན་དང་ལག་གཡོག་ཚོ་ཤར་བ་གཞིས་ཀར་ཕྱིར་སླེབས། མི་རྣམས་བྲེལ་བ་འཚབ་འཚུབ་ཀྱི་ངང་ལོ་སར་གྱི་གྲ་སྒྲིག་ལ་ཞུགས་ཤིང་། གང་སར་ལོ་སར་སྔོན་བསུའི་དགའ་སྤྲོའི་རྣམ་པས་ཁེངས་པ་དང་། གཡང་སྐྱིད་ཀྱི་དོན་དེ་མི་ཚོའི་སྔ་ས་ནས་བརྗེད་ངེས་དུ་གྱུར། རྗེས་ཤུལ་ཡབ་ཤུལ་གྱི་འོག་སྐུ་དངོས་དང་ཡུམ་ཆེན་སྐུ་ཞབས། དེ་མིན་ཉེ་འཁོར་གྱི་གཞིས་ཀའི་སྐུ་དངོས་ཁག་ཅིག་སྦག་ཆེན་གྱི་སྐུ་རྩེད་ལ་རོལ་བཞིན་ཡོད། ཕྱག་མཛོད་རབ་བརྟན་གྱིས་སྐུ་དངོས་ཕུན་ཚོགས་རབ་བརྟན་གྱི་རྣར་ཅི་ཞིག་བརྗོད་པ་དང་། སྐུ་དངོས་ཀྱིས་ཡར་ལངས་ཏེ། ཡབ་སྟེང་ནས་རྡོ་སྐྱིད་ཀྱི་ཕྱོགས་སུ་མར་བལྟས། ཚོང་དཔོན་གྱིས་རྒྱ་གར་གྱི་ཞྭ་མོ་དེ་ཕུད་ནས་སྐུ་དངོས་ཀྱི་ཕྱོགས་སུ་མགོ་བོ་ཞུམ་ཞུམ་དང་སྐེད་པ་གུག་གུག་བྱས། དེ་འཕྲལ་ཕྱག་མཛོད་རབ་བརྟན་གྱིས་མར་བབས་ཡོང་ནས། ཚོང་དཔོན་གྱི་མདུན་དུ་སོང་སྟེ་ཅི་ཞིག་བརྗོད་པ་དང་། ཚོང་དཔོན་གྱིས་མགོ་བོ་ལྕོག་ལྕོག་ངང་ཨམ་ཕྲག་ནང་ནས་གཡང་སྐྱིད་ཀྱི་སྐེ་རྒྱན་དེ་བཏོན་ཏེ་ཕྱག་མཛོད་ཀྱི་ལག་ཏུ་སྤྲད། ཕྱག་མཛོད་ཀྱིས་སྐེ་རྒྱན་དེ་ཁྱེར་ནས། སླར་སྐེ་སྐུར་ཡར་འཛེགས། སྐུ་དངོས་ཀྱིས་སྟོང་སྐུད་དམར་པོའི་རྒྱུན་ཐག་བྱས་པའི་སྟེང་གཟི་མིག་དགུ་བ་ཞིག་དང་། དེའི་མཐའ་ལ་དམར་མདངས་བཀྲ་བའི་བྱུ་རུ་དམར་པོ་གཉིས། ད་དུང་བླ་གཡུ་དང་། ཚོན་སྲུང་ཡོད་པའི་སྐེ་རྒྱན་དེ་ལ་ལྟ་བཞིན། སྒོ་རའི་ནང་གི་ཚོང་དཔོན་ལ་མིག་གཉིས་མར་ཕྱོགས། ཚོང་དཔོན་གྱིས་སླར་སྐུ་དངོས་ཀྱི་ཕྱོགས་སུ་སྐེད་པ་གུག་གུག་དང་མགོ་བོ་ལྕོག་ལྕོག་བྱས། སྐུ་དངོས་ཀྱིས་ཕྱག་མཛོད་ཀྱི་རྣ་ལ་ཅི་ཞིག་བརྗོད་པ་དང་། ཕྱག་མཛོད་རབ་བརྟན་གྱིས་ཚོང་དཔོན་ཁོ་གཟིམ་ཤག་གི་ཚོམས་ཆེན་ནང་དུ་ཁྲིད། ཚོང་དཔོན་ཚོམས་ཆེན་གྱི་གདན་ལ་འཁོད་པ་དང་། ནང་འཛིན་ཞིག་གིས་ཚོང་དཔོན་ལ་ཤ་ཆང་དྲངས། སྔོན་ལ་ཁྱེད་རང་གསོལ་ཚིགས་དང་མཆོད་ཆང་མཆོད་རོགས་གནང་། ང་ཚོའི་སྐུ་དངོས་ད་ལྟ་ཕྱག་སྦུག་སྤྱོད་ཀྱིན་ཡོད་པས་ཏོག་ཙམ་ནས་ཕེབས་ཀྱི་རེད། ཕྱག་མཛོད་ཀྱིས་དེ་ལྟར་བཤད། ཚོང་དཔོན་གྱིས་དབུ་སྲུབ་འཁྱོར་བའི་ཆང་དེ་ཁྲོང་སུ་གསུམ་བརྒྱབ། ཆང་གི་དབུ་སྲུབ་ཁོའི་རྨ་རའི་སྟེང་འགོས་ཏེ་ཟིལ་བ་ཁྲོམ་མེར་གནས། སྐུ་དངོས་ཕྱག་མཛོད། ཁྱོད་རང་གིས་མཁྱེན་གསལ་རེད། ང་ནི་རྒྱ་གར་དང་བལ་ཡུལ་རྒྱ་ནག་གང་སར་བསྐོར་མྱོང་བའི་མི་ཞིག་ཡིན། གནས་ཚུལ་གང་ཡང་འཕྲད་མྱོང་། ཡིན་ནའི་ལ་རྒྱ་བརྩི་མཁན་ཞིག་ཡིན། གུས་པས་ཁྱེད་ཚོའི་གཞིས་ཀའི་བཀའ་བཞིན་བསྒྲུབས་ཡོད་པས། ཁ་མཆུ་རྒྱབ་སྐྱོར་གནང་སྲིད་ཀྱི་མ་རེད་པ། ཚོང་དཔོན་གྱིས་སྐད་གདངས་ཇེ་དམའ་རུ་བཏང་ཞིང་། སྒམ་ནན་ངང་བརྗོད་པ་དང་། ཁོའི་མིག་གཉིས་ཕྱག་མཛོད་རབ་བརྟན་ལ་བལྟས། ཨ། དེ་འདྲ་རེད་བ། ང་ཚོའི་སྐུ་ངོ་བཤད་དོན་ཚིག་ལ་གནས་མཁན་ཞིག་ཡིན་པས་ཁྱེད་རང་ཐུགས་དོགས་གནང་མི་དགོས། ཨ་ལེ། ཁྱོད་རང་གསོལ་ཚིགས་མཆོད་ཅིག་ངས་ཁོ་རང་ཚོའི་ལོ་སར་གྱི་གྲ་སྒྲིག་ལས་ཀ་གང་འདྲ་བྱུང་ཡོང་མིན་ལ་ལྟ་ཙམ་བྱེད་པར་འགྲོ་གི་ཡིན། ཚོམས་ཆེན་ཀ་བཞི་གདུང་བརྒྱུད་ཀྱི་བཞུགས་གྲལ་ལ་སེང་ཕྲུག་ཁ་སྤྲོད་ཀྱི་ཁ་གདན་དང་། དངོས་འབུལ་བཏང་ཞིང་བཞུགས་གྲལ་གྱི་མདུན་དུ་ཅོག་ཙེ་བཞུགས་གྲལ་བཞིན་བསྒྲིགས་ཡོད། ཚོམས་ཆེན་གྱི་གྱང་འདབས་སུ་མེ་ཏོག་དང་རི་ཆུ། མཐུན་པ་སྤུན་བཞི་ལ་སོགས་པའི་ཚོན་རིས་འཁོད། ཚོང་དཔོན་གྱིས་ཚོམས་ཆེན་གྱི་མཐའ་བཞིར་ལྟ་ཞིང་དེ་རྗེས་སྒོའི་ཕྱོགས་སུ་ལྟ་ནས། སྐུ་ངོ་ད་དུང་མ་ཕེབས་པ་གང་ཡིན་ནམ། ཁོས་དེ་ལྟར་ཆིག་ལབ་བརྒྱབ་བཞིན། སླར་ཁྲོང་ཕོར་ལག་ཏུ་བླངས་ནས་ཞབས་སྟེགས་བརྒྱབ་པ་དང་། ཁོའི་འཁྲིས་ཀྱི་གཡོག་མོ་དེས་ཁོ་ལ་མཆོད་ཆང་དང་། ཧའེ། ཁོས་དབུགས་རིང་ཞིག་བཏང་ཞིང་། ཡིད་ལ་གཡང་སྐྱབས་འཁོར། གཡང་སྐྱབས་ཁོ་ད་ཤི་ཚར་མེད་དམ། ཚོང་དཔོན་གྱིས་དེ་ལྟར་མནོ་བསམ་གཏོང་བཞིན། གཉིད་ལ་སྙིང་རྗེ། ཡིན་ནའི་དེ་ང་ལ་ཁག་མེད། དེ་ནི་ཤར་བ་ཞིག་གི་སྐུ་ངོ་དང་ཕྱག་མཛོད་གཉིས་ཀྱི་ངན་ཇུས་རེད། ཁོས་དེ་ལྟར་བསམ་ཞིང་། ཁ་ཤ་གྲབ་གྲབ་བྱས། ཁོས་ཆང་ལྟ་བུ་གང་འཐུང་ཚར་བ་དང་། སྐུ་ངོ་ད་དུང་ཡང་ཡོང་མཁན་མེད། ཉིན་མོ་ཕྱི་དྲོས་སུ་སླེབས་ཤིང་། ཚོམས་ཆེན་ཆེན་པོ་དེའི་ནང་ཁོ་ནི་ཧ་ཅང་ཁེར་རྐྱང་དུ་ལུས་ཤིང་། ཧ་ལམ་གྱང་འདབས་སུ་བྲིས་པའི་ཚོན་རིས་དེ་དག་དང་ཁོ་རང་གཞི་གཅིག་ཏུ་འགྱུར་བ་ལྟར་སྣང་། ཁོས་ཆང་ལྟ་བུ་གང་འཐུང་ཚར་བ་དང་། སྐུ་ངོ་ད་དུང་ཡང་ཡོང་མཁན་མེད། ཉིན་མོ་ཕྱི་དྲོས་སུ་སླེབས་ཤིང་། ཚོམས་ཆེན་ཆེན་པོ་དེའི་ནང་ཁོ་ནི་ཧ་ཅང་ཁེར་རྐྱང་དུ་ལུས་ཤིང་། ཧ་ལམ་གྱང་འདབས་སུ་བྲིས་པའི་ཚོན་རིས་དེ་དག་དང་ཁོ་རང་གཞི་གཅིག་ཏུ་འགྱུར་བ་ལྟར་སྣང་། ནང་འཛིན་དེས་སླར་ཆང་དམ་བུ་གང་ཁོའི་མདུན་གྱི་ཅོག་ཙེའི་སྟེང་ལ་བསྐྱལ། སྐབས་དེར་ཚོང་དཔོན་གྱིས་ཅུང་ཟད་ཁྲོས་པའི་ངང་ཁྲུས་ཕོར་ཅོག་ཙེའི་སྟེང་བརྡབས་ཀྱང་། ཁྱེད་ཚོའི་སྐུ་ངོ་ད་དུང་མ་ཡོང་བ་གང་ཡིན་ནམ། ཁོས་ཚིག་པ་ཕ་ལ་ཟོས་ནས་བུ་ལ་འགྲམ་ལྕག་གཞུ་བའི་དཔེ་ལྟར་ཆང་དམ་བུ་ལག་ཏུ་ཐོགས་པའི་ནང་འཛིན་དེ་ལ་དེ་ལྟར་བརྗོད། གུས་མོས་གང་ཡང་ཤེས་མ་བྱུང་། སྐྲ་ཡི་ལྕང་ལོའི་ལན་བུ་ཕྲག་པའི་གཞོགས་གཉིས་སུ་བརྡབས་པའི་ཁོ་མོས་མགོ་བོ་སྒུར་ཞིང་ཁོའི་ཁྲོང་ཕོར་ནང་ལ་ཆང་བླུགས། ད་ཆང་བླུགས་མི་དགོས། ཁྱོད་རང་གིས་ཕྱག་མཛོད་རབ་བརྟན་ཁོ་རང་སྐད་ཐོངས་ཤོག་ཚོང་དཔོན་གྱིས་ཆང་དམ་གྱི་སྐེ་ནས་བཟུང་སྟེ་དེ་ལྟར་བཤད། ལགས་སོ། ཁོ་མོས་གོམ་ཁ་ཡང་མེར་དེད་ནས་སོང་། ཁོ་མོའི་རྡོག་སྒྲ་ཡལ་བ་དང་ཚོམས་ཆེན་ནང་ཧ་ཅང་ཁ་ཁུ་སིམ་མེར་གྱུར། ཁོའི་སེམས་ལ་དངུལ་སྲང་བླུགས་པའི་སྒམ་དེ་ ཁོ་རང་དང་རྒྱང་ཐག་རིང་བོ་ཆོད་པའི་སྣང་བ་སྐྱེས། གལ་ཏེ་དངུལ་སྲང་སྒམ་གང་དེ་བྱུང་ན། ཁོའི་སེམས་ལ་བསམ་བློ་འདྲ་མིན་འཁོར། གཞིས་ཁའི་ཉི་ཟེར་སྒེའུ་ཁུང་བརྒྱུད་ནས་ཚོམས་ཆེན་ནང་འཕྲོས། ཁོ་ཡིས་སྒུག་མ་ཚུགས་པ་ལྟར་ཚོམས་ཆེན་ནང་ཕར་འགྲོ་ཚུར་འོང་བྱེད། གློ་བུར་ཕྱི་ལོགས་ནས་ཕྱག་མཛོད་རབ་བརྟན་གྱི་སྐད་སྒྲ་དང་ཚིག་ཚིག་ཅེས་དངུལ་སྲང་ཕན་ཚུན་འཐབ་པའི་སྒྲ་ཞིག་གྲགས་ཡོང་། དངུལ་སྲང་འཐབ་པའི་སྒྲ་དེས་ཚོང་དཔོན་ཁོ་གྲང་བོར་འགྱུར་ཞིང་། ཁོས་མིག་གཉིས་ཚོམས་ཆེན་གྱི་སྒོའི་ཕྱོགས་སུ་བལྟས། ཕྱག་མཛོད་རབ་བརྟན་གྱིས་ལག་གཅིག་ཏུ་ཁ་བཏགས་ཐོགས་པ་དང་ལག་གཅིག་ཏུ་གོ་ཁུག་ནག་པོ་ཞིག་ཐོགས། ཁོའི་རྗེས་ན་དངུལ་སྲང་བླུགས་པའི་སྒམ་ཁྱེར་བའི་གཡོག་པོ་མཐོང་རྒྱུ་མེད། ཚོང་དཔོན་ཁོ་ཅུང་ཟད་ཡིད་ཐང་ཆད་ཅིང་། ད་ལྟའི་ཤང་ཤང་ཞེས་དངུལ་སྲང་གི་སྐད་སྒྲ་དེ་གོ་ཁུག་ནག་པོ་དེའི་ནང་ཡིན་པ་ཤེས་དུས། ཁོའི་གདོང་གཤིས་ཡོངས་སུ་འགྱུར། ཕྱག་མཛོད་རབ་བརྟན་གྱིས་ཚོང་དཔོན་ཁོའི་སེམས་དོན་ཤེས་པ་ལྟར། ཚོང་དཔོན་ཆེན་པོ་སྒུག་ཡུན་རིང་སོང་། དངོས་གནས་དགོངས་པ་མ་ཚོམ། ཞེས་བཤད་དེ། ཁ་བཏགས་དང་དངུལ་སྲང་བླུགས་པའི་གོ་ཁུག་ནག་པོ་དེ་ཚོང་དཔོན་མདུན་གྱི་ཅོག་ཙེའི་སྟེང་བཞག། ཚོང་དཔོན་ཆེན་མོ། འདི་ལོ་གཟིམ་ཤག་ནང་འགྲོ་སོང་ཆེ་བ་དང་ལོ་འབྲས་ཀྱང་ཡག་པོ་མེད་པས། འདི་ངེད་ཚོའི་གཞིས་ཀའི་སེམས་པ་མཚོན་བྱེད་ཡིན། ཁྱེད་རང་གིས་བཞེས་རོགས་གནང་། ཕྱག་མཛོད་ཀྱིས་ཁ་འཚེར་འཚེར་གྱི་ངང་བརྗོད། ཚོང་དཔོན་གྱིས་ཕྱག་མཛོད་ཀྱི་གཏམ་དེ་ལ་ཉན་བཞིན་གོ་ཁུག་ནག་པོ་དེ་ལ་མིག་ལྟ་ཙམ་ཡང་མི་བྱེད་པར། མགོ་སྟེང་གི་རྒྱ་གར་ཞྭ་མོ་དེ་ལག་པས་ནར་ཙམ་བྱས་པ་དང་། རྐང་བའི་འཇུ་རྟ་ཡིག་རིང་དེ་ནར་ཙམ་བྱས་ནས། དང་པོའི་དཔེ་ལ་ཕོ་རབ་ཚིག་ཐོག་དང་ཕལ་བ་རྗེས་ཐོག་ཞེས་པ་རེད། ཁྱེད་ཚོས་ཁ་ཏན་ཚིག་ལ་མ་གནས་ན་ཏག་ཏག་བསྡད་ཨ་ཡོང་། ཞེས་ཁོས་འགྲམ་པ་ཀྱོག་ཀྱོག་ངང་བརྗོད། ཕྱག་མཛོད་རབ་བརྟན་གྱིས་སྔར་བཞིན་འཛུམ་འཚེར་འཚེར་ངང་། ཚོང་དཔོན་ཆེན་མོ། འདི་ལོ་དངོས་གནས་ང་ཚོའི་གཞིས་ཀར་དཀའ་ངལ་ཅུང་ཟད་ཡོད། སྐུ་ངོས་ཀྱིས་དགོངས་བཞེས་གནང་རོགས། མ་ཟད་གཡང་སྐྱབས་མེད་པ་བཟོ་རྒྱུ་དེ་ང་ཚོ་ཤར་བ་གཞིས་ཀ་གཅིག་པུའི་དོན་མིན་པར། ཁྱེད་ཚོ་ཚོང་བ་ཚོའི་དོན་ཡང་རེད། རྗེས་སུ་ཁྱེད་ཚོ་རྫམ་འཕྲང་བརྒྱུད་ནས་འགྲོ་སྐབས། སླར་རྫམ་འཕྲང་གི་ཇག་པར་ཞེད་དགོས་མེད་པར་བློ་བདེའི་ངང་ནས་ཕེབས་ཆོག། མ་ཟད་ཁྱོད་རང་གིས་ཚོང་བ་དང་འགྲུལ་བ་ཚོའི་དཀའ་གནད་ཅིག་སེལ་བས། ཁྱེད་རང་ཚོང་སྤྱིར་བསྐོ་རྒྱུར་ཡང་གནད་འགག་གང་ཡང་མེད། བྱས་ཙང་། ཁོས་སྐད་ཆའི་ཚིག་མཇུག་མར་སྨྲས་པར་མིག་གཉིས་ཚོང་དཔོན་གྱི་གདོང་ལ་ཕྱོགས། ཚོང་དཔོན་གྱིས་ཁྲོས་པའི་གདོང་དམར་སྨུག་ཏུ་གྱུར་ཞིང་། ཅོག་ཙེའི་སྟེང་གི་ཁྲོང་ཕོར་ཤུགས་ཀྱིས་བརྡབས་པ་དང་། ཆང་གི་ཟེགས་མ་ཁ་ལ་ཁྱེར། ཁྱེད་རང་གིས་གཡང་སྐྱབས་ཁོ་ཤི་བའི་དཔང་རྟགས་གསལ་བོ་གང་སྟོན་རྒྱུ་ཡོད་དམ། ང་ཚོས་ཁྱེད་རང་ལ་ཡིད་ཆེས་ཇི་ལྟར་བྱེད་དགོས་སམ། ཕྱག་མཛོད་ཀྱིས་ད་གིན་གྱི་འཛུམ་མདངས་དེ་ཁོའི་གདོང་ལས་ཆེ་བ་ལྟར་མཐོང་རྒྱུ་མེད་པར་མིག་གཉིས་འབུར་ཚུགས་ཀྱིས་ཚོང་དཔོན་ལ་བལྟས་ནས་བརྗོད། ངས་ཁྱོད་ཚོར་གཡང་སྐྱབས་ཀྱི་སྐེ་རྒྱན་དེ་སྤྲད་པ་ཡིན། དེ་ནི་གཡང་སྐྱབས་ཁོ་ཤི་བའི་རྟགས་མིན་ན་གང་ཡིན། ཚོང་དཔོན་གྱིས་སྐད་ཤུགས་ཆེན་པོས་དེ་ལྟར་བརྗོད། ཁྱེད་རང་གིས་གཡང་སྐྱབས་ཁོའི་མགོ་ལག་ཁྱེར་ཡོང་ཚེ་ང་ཚོ་ཡིད་ཆེས་པ་འདུག། ཡིན་ནའི་སྐེ་རྒྱན་འདི་འདྲ་ཞིག་གིས་གསལ་བྱེད་གང་ཐུབ་བམ། སྡུག་ཉེས་ན། གཡང་སྐྱབས་ཁྱོད་ཚོ་ངན་པ་ལག་འབྲེལ་བྱས་ཏེ་གཟིམ་ཤག་ལ་མགོ་སྐོར་གཏོང་ཉེན་ཡོད། ཕྱག་མཛོད་ཀྱིས་དེ་ལྟར་བརྗོད། ཕྱག་མཛོད་ཁྱོད་རང་གིས་ཁ་ལ་བདག་པོ་རྒྱག་དགོས། ཁྱེད་རང་གིས་བཤད་པར་ཁུངས་སྐྱེལ་ཡས་གང་ཡོད་དམ། ཚོང་དཔོན་གྱིས་དེ་ལྟར་བརྗོད་ཅིང་གདན་ལས་ཡར་ལངས་ཏེ་ལག་གི་སྐེ་དཀྲིས་ལ་འཁྱེར། ཁྱེད་རང་གདུག་རྩུབ་སེམས་པ་དགའ་ཡི་རེད། འདི་ང་ཚོ་ཤར་བ་གཟིམ་ཤག་གི་ཚོམས་ཆེན་རེད། ཁྱོད་རང་གིས་སྤྲང་ཚང་ནང་བཞིན་བྱེད་སྙིང་གང་འདོད་ཡོད་མ་རེད། ཅེས་ཁོའི་སྐེད་པའི་གྲི་དེ་ཤུབས་སེ་བཏོན་ནས་ཁོའི་མཇིང་བ་སྟེང་ལ་བཞག། ཚོང་དཔོན་གྱིས་རང་གི་མཇིང་བར་བཞག་པའི་གྲི་དེ་ལ་ལྟ་བཞིན་ཁོའི་དབུགས་རྒྱུན་ཡང་ཇེ་མགྱོགས་སུ་སོང་། ཁྱེད་རང་སྡུག་མིག་ཆེ་ཙམ་གདངས་ནས་བལྟས་ཨང་། ཞེས་ཕྱག་མཛོད་ཀྱིས་ཚོམས་ཆེན་གྱི་སྒོའི་ཕྱོགས་སུ་ཁ་གཏད་དེ། ཝའེ་མི་ཤོག། ཅེས་བཤད་པ་དང་མི་གསུམ་ཡར་འཛུལ་བྱུང་། ཁོ་ཚོ་གསུམ་གྱི་ཁྲོད་ལས་དཀྱིལ་གྱི་མི་དེ་ནི་གཟུགས་སྟོབས་ཆེ་ཞིང་འབྲོང་རྒོད་ལྟ་བུ་སྟེ། དེ་ནི་གཡང་སྐྱབས་མིན་ནམ། ཚོང་དཔོན་ཁོ་རེ་ཞིག་ཧ་ལས་ཧང་སངས་པར་གྱུར། གཡང་སྐྱབས་ཀྱི་ལག་ངར་གཉིས་དམར་རྗེན་དུ་བཏོན་ཞིང་། ལག་གཡས་གཡོན་གཉིས་ལ་དཔུང་རས་དམར་པོ་རེ་བསྡམས་པ་དང་། སྐེད་པར་བོད་ལྕགས་ཀྱི་མདེལ་རྫས་ཆག་པ་གཅིག་བཏགས་ནས་འགྲོ་བའི་ཚེ་ན་སི་ལང་སི་ལང་ཞེས་པའི་སྒྲ་གྲགས། ཁོའི་མགོ་བོའི་སྐྲ་ལོག་གཡས་གཡོན་གཉིས་སུ་ལན་བུ་བརྒྱབ་ཅིང་། ཁོ་ནི་གྲྭ་བ་རྡོབ་རྡོབ་ཅིག་དང་མཚུངས། ཁོ་ལ་དེ་དག་གི་འགྱུར་བ་བྱུང་བ་ཕུད་གཞན་པའི་འགྱུར་བ་གང་ཡང་བྱུང་མེད། ཁྱེད་རང་ཤི་མེད་དམ། ཚོང་དཔོན་གྱིས་དེ་ལྟར་བརྗོད་ཅིང་། སླར་མིག་གཉིས་ཕྱག་མཛོད་ལ་ཕྱོགས་ནས། བྱས་ན་ཁྱོད་རང་གིས་སྤྲད་པའི་དུག་སྨན་དེ་རྫུན་མ་རེད་དམ། ཞེས་བཤད། ངས་སྤྲད་པའི་དུག་སྨན་དེ་རྫུན་མ་ཡིན་ན། སྔོན་ལ་ཁྱོད་རང་ཚོད་ལྟ་ཞིག་བྱེད་དམ། ཕྱག་མཛོད་ཀྱིས་དེ་ལྟར་བརྗོད་པ་དང་ཚོང་དཔོན་གྱིས་མགོ་བོ་གཡུག་གཡུག་བྱས། བྱས་ན་ཁྱེད་རང་འདི་ཁྱེར་ནས་རྒྱང་རིང་སང་སང་ལ་རྒྱུགས་ཤིག། ཅེས་ཕྱག་མཛོད་ཀྱིས་དངུལ་སྲང་བླུགས་པའི་གོ་ཁུག་ནག་པོ་དེ་ཚོང་དཔོན་གྱི་ལག་ཏུ་སྤྲད། ཚོང་དཔོན་གྱིས་མི་འདོད་པའི་ངང་ཚོམས་ཆེན་ལས་ཕྱིར་ཐོན། ཕྱག་མཛོད་ཀྱིས་ཁ་གནམ་ལ་ཕྱོགས་ནས་སྐད་ཤུགས་ཆེན་པོས་གད་མོ་དགོད་ཅིང་། ཁོས་གཟིམ་ཤག་གི་གནས་སྐབས་སྐུ་སྲུང་བ། ཇག་འདུལ་དཔའ་བོ། ཕུ་དགོན་པའི་རྡོ་རྡེབ་རྡོ་རྗེའི་དཔུང་བར་ཅག་ཅག་བྱེད་ཀྱིན། ད་རེས་ཁྱེད་རང་གིས་ཕན་ཆེན་པོ་ཐོགས་བྱུང་། ད་ཁྱེད་ཚོ་ཕྱིན་ན་འགྲིག་སོང་། ཞེས་བཤད། ཕྱག་མཛོད་ཀྱིས་ཚོམས་ཆེན་གྱི་ཕྱིའི་སྒོ་རྒྱབ་ཏུ་སྦས་པའི་དངུལ་སྲང་སྒམ་གང་དེ་ཤུགས་ཀྱིས་ཅོག་ཙེའི་སྟེང་བཞག་རྗེས། སྒོ་ལྕགས་ཕྱེ་ནས་དེའི་ནང་གི་དངུལ་སྲང་ལག་པས་གནམ་ལ་ཕྱར་བ་དང་ཐི་ལང་ཐི་ལང་ཞེས་པའི་སྒྲ་སྐད་གྲགས། ཁོས་ལག་གཅིག་ཏུ་ཆང་ཕོར་བཟུང་ནས། ཞེས་འདོད་བློ་གང་བའི་གད་མོ་ཆེན་པོ་བགད། ལོ་20། ལོ་20་ཏག་ཏག་ངས་གཟིམ་ཤག་ནང་རྟ་ཟོག་སེམས་ཅན་ནང་བཞིན་གཡོག་པོ་རྒྱུག་པ་ཡིན། དེ་རིང་གཞི་ནས་གོ་སྐབས་དེ་ཐོབ་སོང་། རྗེས་སུ་མགོ་འདྲེན་ཡག་པོ་ཞིག་བཙལ་ཡས་ཁྱིམ་གཞིས་བཙུགས་ཆོག་པ་འདུག་ཁོས་དེ་ལྟར་ཆིག་ལབ་བརྒྱབ། ཕྱི་ལོགས་ནས་སྐད་སྒྲ་ཞིག་ཐོས་པས། ཁོས་མགྱོགས་མྱུར་སྒམ་དེ་ཚོམས་ཆེན་གྱི་རྒྱབ་ཏུ་སྦས། ཚོམས་ཆེན་གྱི་སྒོ་ཡོལ་འགུལ་ཙམ་བྱས་པ་དང་། སྐུ་ངོ་ཡར་འཛུལ་ཡོང་བས་ཕྱག་མཛོད་ཀྱིས་སྐུ་ངོ་སྐུ་བཞུགས་གནང་རོགས་ཞེས་བཤད། ཚོང་དཔོན་ཁོ་ཕྱིན་ཚར་སོང་ངམ། ལགས་ཕྱིན་སོང་། རབ་བརྟན་གྱིས་མགོ་བོ་འཕུར་བཞིན་ལྕེ་གནར་ཙམ་བྱས་ནས་དེ་ལྟར་ལན་བཏབ། བྱས་ན་ཁོ་ལ་དངུལ་སྲང་སྒམ་གང་དེ་རྩིས་སྤྲོད་ཡག་པོ་བྱས་པ་ཡིན་ནམ། ལགས། སྐུ་ངོ་ལ་ཞུ་རྒྱུར་དངུལ་སྲང་ཆད་ལྷག་མེད་པར་རྩིས་སྤྲོད་པ་ཡིན། ཁོ་དགའ་ནས་ཕྱིན་སོང་། ད་གཞི་ནས་ཇག་པ་གཡང་སྐྱབས་ཁོ་རྙོག་དྲ་བཟོ་ཡོང་བསམ་པའི་སེམས་ཁྲལ་བྱེད་མི་དགོས། སྐུ་ངོས་ཀྱིས་རང་གི་སྨ་ར་ལ་བྱིལ་བྱིལ་བྱེད་བཞིན་དེ་ལྟར་བརྗོད། སྐུ་ངོས་བཀའ་གནང་རིང་ཁོ་ཇག་པ་ཆུང་ཆུང་ཞིག་ལ་བྱེད་རྒྱུ་གང་ཡོད་པ། དེ་ནི་འབུ་ཚེ་ཟད་མར་མེའི་མདུན་ལ་འཁོར་བ་དང་གཅིག་པ་རེད། མཐའ་མ་ཁོ་རང་གི་ཚེ་སྲོག་ཤོར་རྒྱུ་ལས་གང་ཡོད། ཕྱག་མཛོད་ཁྱོད་རང་གིས་ཁ་ལ་བདག་ཡག་པོ་བརྒྱབ་ན་མ་གཏོགས་ཁ་ནས་གང་བྱུང་ཐལ་ན་ཡོང་གི་མ་རེད། སྐུ་ངོས་ཀྱིས་སྒམ་ནན་གྱི་ངང་ཕྱག་མཛོད་ལ་དེ་ལྟར་བཤད། ལགས་སོ། སྐུ་ངོས་ཐུགས་གཡེང་མི་དགོས། ཕྱག་མཛོད་ཀྱིས་སྐེད་པ་གུག་ཙམ་བྱས་ནས་བཤད། བྱས་ན་ང་འགྲོ་གི་ཡིན། ཁྱོད་རང་གིས་ལོ་སར་གྱི་གྲ་སྒྲིག་ལས་ཀ་དེ་དག་འཐུས་ཚང་དུ་བཀོད་སྒྲིག་བྱེད་དགོས། སྐུ་ངོས་ཀྱིས་དེ་ལྟར་ཤོད་བཞིན་ཚོམས་ཆེན་ནས་ཐོན་ཏེ་གཟིམ་ཆུང་གི་ཕྱོགས་སུ་སོང་། སྐུ་ངོས་ཚོམས་ཆེན་ནས་ཕྱིན་པ་དང་ཕྱག་མཛོད་ཀྱིས་སྐུ་ངོས་ཀྱི་འགྲོ་སྟངས་ཀྱི་ལད་མོ་བྱས་ཏེ་སྒོ་ཁར་སོང་རྗེས། སྒོ་བས་ཏོག་ཙམ་བྱས་ནས་སྐུ་ངོས་ཀྱི་ཕྱོགས་སུ་ཐུས། ཞེས་ཐུལ་གཅིག་བཏབ། ངས་འདི་གར་ཞབས་ཕྱི་ལོ་20་ཙམ་ལ་བྱས་ཀྱང་དངུལ་མང་བོ་འདི་འདྲ་མཐོང་མྱོང་མེད། ཁོ་ཚོང་བ་ཁྲམ་པ་ཞིག་ལ་སྲོག་གཅོད་ཀྱི་གླ་ཡོན་འདི་ཙམ་སྤྲད་པ་ནི་དཔེ་སྲིད་དམ། དངོས་ནས་གཟུགས་ངན་མི་ཤེས་པ་རང་རེད། མི་སྲོག་བཅད་པ་ཡ་ང་མེད་པར་ད་དུང་རྣམ་ཀུན་རིན་པོ་ཆེའི་མདུན་ནས་བཀའ་ཆོས་ཉན་གི། ཧུ། ཁོས་སླར་སྒམ་ཁ་ཕྱེ་ནས་མིག་གཉིས་སྒམ་ནང་གི་དངུལ་སྲང་ལ་ཕྱོགས། མདུན་གྱི་ཅོག་ཙེ་སྟེང་ད་གིན་ཚོང་དཔོན་ཁོས་སྤྲད་པའི་གཡང་སྐྱབས་ཀྱི་སྐེ་རྒྱན་དེ་ལུས་ཡོད། ཁོས་གཡང་སྐྱབས་ཀྱི་སྐེ་རྒྱན་དེ་ལ་ལྟ་ཞིང་། རྣ་རྒྱན་དེ་གཡང་འགུག་ཏུ་བརྩིས་ནས་གཟིམ་ཤག་ནང་ཉར་དགོས། སྐུ་ངོས་ཀྱིས་གསུངས་པའི་སྐད་ཆ་དེ་སླར་ཁོའི་རྣ་བར་གྲགས། ཕྱག་མཛོད་ཀྱིས་སྐེ་རྒྱན་དེ་ལག་ཏུ་བླངས་ནས་མིག་མདུན་དུ་ཤིང་ཤིང་དུ་བཞག་སྟེ་མནོ་བསམ་གཏོང་བཞིན། དེ་ཏན་ཏན་བེད་སྤྱོད་ཡག་པོ་གཏོང་དགོས། ཁོའི་ཟུམ་ལ་ཁ་བའི་མིག་གཉིས་ལས་འོད་མདངས་འཚེར་ཞིང་། གདོང་སྐམ་པོ་དེ་ལས་བཅོས་མའི་རྣམ་འགྱུར་ཞིག་མངོན་པ་དང་། སྐེ་རྒྱན་དེ་ཨམ་ཕྲག་ནང་བཅུག།